སྒང་ཏོག་དཔལ་ས་ངོར་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འདི་ཚེས་27ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཀ་བློན་སྦུག་དཔལ་ས་སྐྱའི་ཆོས་གྲྭ་བརྩེ་ཆེན་འཕྲིན་ལས་དར་རྒྱས་གླིང་དགོན་པ་ནས་ཆིབས་ཐོན་གྱིས་འབྲས་ལྗོངས་དང་ནུབ་བྷང་གཱལ་གྱི་ས་མཚམས་རོང་ཕུག་བརྒྱུད་སྒང་ཏོག་དཔལ་ས་ངོར་ཆོས་ཚོགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། རམ་ཕུག་ས་མཚམས་སུ་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་གིས་དབུས་པའི་སྒང་ཏོག་ས་གནས་འགོ་འཛིན་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་ཚོགས་པ་ཁག་གི་ཚོགས་གཙོ་བཅས་ནས་ཕེབས་བསུ་ཞུས་ཡོད་པ་མ་ཟད། སྒང་ཏོག་གུ་རུ་སྐུ་འབུམ་ལྷ་ཁང་གི་མདུན་དང་ས་ངོར་ཆོས་ཚོགས་སུ་ཞབས་སོར་འཁོད་སྐབས་དད་ལྡན་སེར་སྐྱ་མི་མང་དང་དགེ་འདུན་པ་རྣམས་ནས་སེར་སྦྲེངས་དང་བཅས་གཙུག་ལག་ཁང་དུ་གདན་ཞུས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་སོང་། མཛད་འཆར་ལྟར་བྱས་ན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་རིན་པོ་ཆེ་མཆོག་འདི་ཚེས་29ཉིན་གསར་དུ་བཞེངས་པའི་དཔལ་ས་ངོར་ཆོས་ཚོགས་ཀྱི་ཚོགས་ཆེན་གཙུག་ལག་ཁང་དབུ་འབྱེད་མཛད་རྒྱུ་དང་། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་དང་གཞན་ས་གནས་ཀྱི་བློན་ཆེན་ཁག་ཅིག་མཛད་སྒོའི་སྐུ་མགྲོན་དུ་ཕེབས་གནང་རྒྱུ་ཡིན་འདུག། ད་རེས་དེ་ཆིབས་བསྒྱུར་གནང་ཡག་གི་ད་ལྟ་དེ་མཛད་འཆར་གཙོ་བོ་དེ་ང་ཚོའི་ས་ངོར་དགོན་པ་གི་ད་ལྟ་དེ་ཚོགས་ཁང་ཆེན་མོ་ཅིག་ད་ལྟ་རྟེན་དང་བརྟེན་པ་བཅས་པ་ད་ལེགས་པར་གྲུབ་ཟིན་པ་རེད། དེ་ཟིན་ཚར་དུས་ཨ་ནི་དེ་གི་ད་ལྟ་དབུ་འབྱེད་རྟེན་འབྲེལ་ལ་ད་ཆིབས་བསྒྱུར་གནང་གི་ཡོད་རེད། ང་ཚོ་འདི་འདྲ་ཞུས་པ་ལྟར་དུ་དངོས་གནས་བྱས་ན་འདི་ཟླ་ཉིན་ཆིབས་བསྒྱུར་གནང་ཡག་རེད། དེ་ཡང་ཟླ་ཉིན་དེ་ཚོ་ཡང་ཕར་ཚུར་ཏོག་ཙམ་གནས་ཚུལ་གྱི་རྐྱེན་བྱས་ནས་ཆིབས་བསྒྱུར་གནང་ཚུགས་མ་སོང་། དེ་བྱེད་དུས་ལ་ད་ད་རེས་ཆིབས་བསྒྱུར་གནང་ཡག་འདི་རེད། སྒང་ཏོག་དཔལ་ས་ངོར་ཆོས་ཚོགས་དེ་བཞིན་ཕྱི་ལོ་1967ལོར་གསར་བཞེངས་གནང་ཡོད་པ་དང་། དེ་ཡང་ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་པའི་རྗེས་བོད་མི་རྣམས་བཙན་བྱོལ་དུ་ཐོག་མར་འབྱོར་སྐབས་སོ་སོའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་གནས་སྟངས་ཞན་པོ་ཡོད་མིན་ལ་མ་ལྟོས་པར་མི་རབས་རྒན་པ་ཚོས་སྐུ་ངལ་འཛེམས་མེད་བསྐྱོན་པའི་འབྲས་བུར་ད་ཆ་དགོན་པའི་གནས་སྟངས་ཡག་པོ་ཆགས་ཐུབ་ཡོད་སྐོར་དང་། ལྷག་པར་དུ་ད་ལྟ་དགོན་པ་བཞེངས་སའི་ས་ཆ་དེ་ཡང་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ལ་མཆོད་པའི་ཚུལ་དུ་ཕུལ་བ་ཞིག་ཡིན་པ་རེད་འདུག། ཅིག་སྔོན་མ་ད་ལྟ་1961ནང་ལ་གན་ཚོང་སྒོ་དམ་ཟེར་ནས་མ་ག་གོ་ཌའུན་ཅིག་ཡོད་རེད་པ། ད་དོས་ཁང་འདྲ་བོ་ཞིག་དེ་གི་ནང་ལ་ཚུགས་པ་རེད། ད་དེའི་ནང་ལ་ཚུགས་དུས་སྒང་ལ་དངོས་གནས་དྲང་གནས་དེ་འདྲ་དེའི་སྐབས་ཀྱི་ད་ལྟ་དགེ་འདུན་ཚོ་ཡང་དཔེ་སྐུ་ངལ་ཆེན་པོ་འཕྲད་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་གིས་ད་ལྟ་ཆོས་དང་རིག་གཞུང་རྩ་ཆེན་པོ་ལ་དགོངས་ནས་དེ་ཚོ་མ་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་གནང་ཡག་གི་ཆེད་དུ་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་ནས་ད་ད་ལྟའི་གནས་སྐབས་ལ་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དགེ་འདུན་གྱི་ཆ་ནས་ད་དགེ་འདུན་ད་དགུང་ལོ་བགྲེས་པ་དང་ཁོང་རྣམ་པ་ཚང་མ་ད་གྲོངས་ཚར་བ་རེད། ད་ལྟའི་ཆར་དགོན་པའི་ནང་ཁྱོན་དགེ་འདུན་པ་ཞལ་གྲངས་70ལྷག་ཡོད་འདུག་པ་དང་། ཁོང་རྣམ་པར་སློབ་གཉེར་གཙོ་བོ་འདོན་ཆོག་དང་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་རྒྱུ། རྔ་དང་རོལ་མོ་དུང་རྒྱ་གླིང་འབུད་ཡག་སོགས་སློབ་ཁྲིད་དང་མཉམ་དུ་འབྲས་གཞུང་དགོན་གནས་ལྷན་ཁང་གིས་སློབ་གྲྭ་ཟུར་དུ་བཙུགས་ནས་འབྲས་ལྗོངས་གཞུང་གིས་བོད་ཡིག་དང་དབྱིན་ཇི་དགེ་རྒན་གསུམ་བཏང་གནང་གི་ཡོད་པ་གསུང་གི་འདུག། གྲྭ་པ་ཆུང་བ་ཚོ་ནི་དགོན་པ་གི་འདོན་ཆོག་རེད། དེའི་ནང་ནས་ང་ཚོ་དགོན་གནས་ལས་ཁུངས་ཀྱི་འོག་གི་སྤྱིར་བཏང་དགོན་པ་ཁག་ལ་ཡོད་པ་གི་ང་ཚོ་དགོན་གནས་སློབ་གྲྭ་ཅིག་ཡོད། དེ་གི་ནང་འབྲས་ལྗོངས་གཞུང་ནས་དགེ་རྒན་གཉིས་བཏང་བ་གནང་གི་རེད། དབྱིན་ཇིའི་དགེ་རྒན་གཉིས་དང་བོད་ཡིག་དགེ་རྒན་གཅིག་བྱས་ནས། ཨ་ནི་ཁོ་ཚོ་སྤྱིར་བཏང་ད་ལྟ་འཛིན་གྲྭ་ད་ལྟ་དེ་འཛིན་གྲྭ་10པ་11གི་བར་གྱི་དེ་འདྲ་གི་ཅིག་བསླབ་ཀྱི་རེད། དེའི་ཞོར་ཞོར་ལ་ཨ་ནི་ང་ཚོས་དེ་མཐོང་བ་བརྒྱུད་པའི་ཕྱག་ལེན་ད་ནི་བྲིས་འབུར་བྱེད་ཡ་དེ་ཚོ་དང་། དེ་ནས་དེ་རི་མོ་བྲིས་ཡ། དེ་ནས་རྡུལ་ཚོན་གྱི་དཀྱིལ་འཁོར་བྲིས་ཡ། དེ་ནང་བཞིན་རྔ་དང་རོལ་མོ། དེ་ནས་དུང་རྒྱ་གླིང་འབུད་ཡ། དེ་ཚོ་ཚང་མ་མ་ཉམས་གོང་འཕེལ་བྱས་ནས་དེ་འདྲའི་སློབ་སྦྱོང་གནང་བཞིན་པ་རེད། དེ་བཞིན་འདི་ཚེས་31ཉིན་རིན་པོ་ཆེ་མཆོག་གིས་དད་ལྡན་མང་ཚོགས་ལ་ཚེ་དབང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་4པའི་ཚེས་2ཉིན་དད་ལྡན་མང་ཚོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཛྲ་གུ་རུ་མ་ཎི་དང་འཕོ་ལུང་བཅས་བཀའ་དྲིན་སྩལ་རྒྱུ་མ་ཟད། ཕྱི་ཚེས་4ཉིན་ཕུར་པའི་གཏོར་དབང་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཚེས་5ཉིན་དཔལ་ས་ངོར་ཆོས་ཚོགས་མཁན་བླ་འདུས་མང་ཡོངས་ནས་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།